ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2་པའི་ཚེས་16་ནས་21་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། བོད་ཟླ་2་པའི་ཚེས་16་ནས་ཚེས་21་བར་གྱི་བདུན་གཅིག་གི་རྩིས་ཁྲའི་སྐོར་ཞིབ་ཕྲ་ཞུ་བར། ཐོག་མར་བདུན་འདིའི་ནང་གི་ཚེས་17་དེ་ལྷག་པ་ཡིན་འདུག་པ་དང་། ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་2་པའི་ཚེས་16་དང་ཕྱི་ཚེས་2་རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་བཟང་བས། དེའི་ཉིན་ལ་འཕྲོག་པའི་བྱ་བཞག་ཁག་ནི་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། ཆོས་ལ་སྤྱོད་པ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་དེ་ཉིན་གྱི་འཛེམ་དགོས་པའི་བྱ་བཞག་ནི་མཁར་གྱི་སྣམ་བུ་འཁྱེར་བའི་མཁར་ལས་འགོ་འཛུགས་དང་ཉམས་གསོ། དེ་བཞིན་ཁྱིམ་སྤོ་བཅས་མི་རུང་བའི་ཐུགས་སྣང་བྱ་དགོས། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་དུ་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་དེ་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ་བ་རེད་འདུག་བོད་ཟླ་2་པའི་ཚེས་18་དང་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པས་དུས་དེ་ཉིན་ལ་བྱ་བཞག་འཕྲོད་པ་ཁག་ནི་རླུང་རྟ་དར་ལྕོག་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས། ས་བོན་འདེབས་པ། ལྟད་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡོད། དེ་ཉིན་ས་དང་འཛིན་སྤུངས་ཕྱི་དྲོ་ཆུ་ཚོད་3་པ་ནས་10་དང་སྐར་མ་59་བར། ཕྱོགས་ནུབ་ནས་ཤར་དུ་རྒྱུ་བས་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ལས་དོན་སྒྲུབ་དགོས་ཚེ། དེའི་སྒྲིབ་བཅོས་སུ་སྤགས་ཀྱི་ར་ཀོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་ཀོ་འཕྱར་བས་ཐུབ། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བ་དང་། ལྷག་ཚེ་ཕོ་རྒན་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་མི་རུང་བས་ཐུགས་ལ་འཇགས་པ་འཚལ། བོད་ཟླ་2་པའི་ཚེས་21་དང་། ཕྱི་ཚེས་8་རེས་གཟའ་ལྷག་པའི་ཉིན་གྱི་ཚེས་ཆ་འབྲིང་ཙམ་འདུག་ན། དེ་ཉིན་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། རབ་གནས་བྱེད་པ། མོ་རྩིས་རྒྱག་པ་སོགས་ལ་བཟང་བ་ལས་གལ་ཆེའི་ལས་དོན་དོན་གཉེར་དང་རང་ཁྱིམ་དུ་མགྲོན་འབོད་སོགས་མི་རུང་བ་ཡིན། དེ་ཉིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ཡིད་གཟབ་གནང་དགོས། གོང་ཚེས་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེ་བསྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།